ཨོ་དྲ་གྲོགས་ཚང་མ་ལོ་འཚམས་འདྲི་ཞུ། ད་དེ་རིང་ངས་སྐད་ཆ་ཚིག་ཁ་ཤས་ཤིག་ཡང་འདི་མ་བཤད་དགོས་བསམ་སོང་། ད་ཁ་སང་ལ་ནི་མི་འདུག་ད་ཉེ་ཆར་ང་རང་ཚོ་བོད་ཀྱི་ཨ་མ་ཞིག་སྐྱེས་མ་ཞིག་ག་ལ་བ་རེད། འཚོ་བའི་འགྱུར་ལྡོག་དང་གོང་གི་དཀའ་དེའི་བར་གྱི་ད་དཀའ་ངལ་གྱི་བརྙན་ཐུང་ཞིག་འགྲོ་བསྡད་འདུག་ད་དེའི་དཀའ་ངལ་དེ་མོ་རང་གི་ཅིག་ལས་ཀ་དང་ཕུགས་བསམ། ཡང་ན་བུ་ཕྲུག་གི་འཕྲོད་བསྟེན་དེ་གཉིས་གང་རུང་ཅིག་གདམ་དགོས་ཡས་ཀྱི་ད་དཀའ་ངལ་དེ་འདྲ་ཞིག་མཐོང་སོང་། དེ་མཐོང་དུས་ད་ང་རང་གི་ཚོར་སྣང་ཞིག་སྐྱེས་པས་ནི་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། ད་ང་རང་ཚོ་ནམ་རྒྱུན་ད་ག་ལབ་དགོས་རེད། ང་རང་ཚོ་ཅིག་མཐོ་དམན་མེད་པར་ཡོངས་རྫོགས་པའི་གི་བུད་མེད་ཀྱི་ནུས་སྟོབས་ལ་ཅིག་འདྲ་ཆགས་པོ་ཞིག་བཤད་བསྡད་ཡོད་རེད་པ། ཡིན་ན་དོན་དངོས་ཐོག་ད་བུད་མེད་ཀྱི་ནུས་སྟོབས་དེ་ལག་ལེན་ག་ཚོད་བསྟར་དགོས་མེད། ད་ལྟའི་གི་དཔེ་མཚོན་དེ་ཆགས་འགྲོ་གི་རེད་བསམ་གྱི་འདུག་དེ་ནི་ད་ང་རང་ཚོ་བུད་མེད་ཀྱི་ནུས་སྟོབས་ལབ་དུས་ང་རང་གི་ལྟ་ཚུལ་བྱས་ན་བུད་མེད་ཀྱི་ནུས་སྟོབས་ལབ་ཡ་དེ་ཕོ་མོ་བར་གྱི་ཅིག་ཐོབ་ཐང་རྩོད་ལེན་དང་གོ་ས་མཐོ་དམན་མ་ཡིན་པ་མི་རིགས་ཀྱི་རྩ་བ་ཞིག་ཐུག་བསྡད་ཡོད་རེད་བསམ་གྱི་ཡོད། གང་ཡིན་ཟེར་ན་ད་ཅིག་ཡར་ཐོན་ཅན་གྱི་རྒྱལ་ཁབ་ལ་ད་ལྟ་ནུབ་ཕྱོགས་པའི་རྒྱལ་ཁབ་དེ་ཚོ་ཚང་མ་ལོ་སྤྱིར་བཏང་ད་ནུབ་ཕྱོགས་པའི་གི་ཤེས་ཚད་ཡག་ག་ད་གས་མ་རེད་དེ། སྤྱི་ཡོངས་ཆ་ནས་ད་ང་ཚོ་ཤེས་བསྡད་ཡོད་ར། ནུབ་ཕྱོགས་པའི་གི་རྒྱལ་ཁབ་སུ་ཅིག་གང་ལྟར་ཀྱང་ག་ལབ་དགོས་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ཡིན་པ་ཞིག་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཡར་ཐོན་ཅན་གྱི་རྒྱལ་ཁབ་འདི་ཚོ་ནང་ལ་བུད་མེད་དང་བྱིས་པ་དེ་བས་ཀྱང་སྐྱེས་མ་ལ་དམིགས་བསལ་གྱི་ད་སྲུང་སྐྱོབ་དང་། དམིགས་བསལ་གྱི་སྲུང་སྐྱོབ་དང་ལྟ་རྟོག་དང་ཁོ་རང་ཚོ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། རིན་ཐང་འདྲ་ཞིག་བརྩི་གི་ཡོད་རེད། དེ་ཡང་ནུབ་ཕྱོགས་པ་སྙིང་རྗེ་ཤ་དྲགས་ནས་ཡ་ང་སྙིང་རྗེ་སྟེར་བ་མ་རེད་ལ། ཡང་དེ་ག་རེ་ཟེར། ཕོ་མོ་གི་འདྲ་མཉམ་ཡིན་ན་ཐོབ་ཐང་གི་རྩོད་ལེན་ཐོག་ནས་ཅིག་ཐོབ་ཤོར་བྱས་ནས་སྐྱེས་པ་ལ་ཤོར་བསྡད་པ་དང་བུད་མེད་ཐོབ་བསྡད་པ་དེ་འདྲ་ཡང་མ་རེད། ཁོ་རང་ཚོ་ག་རེ་མཐོང་དགོས་ཟེར་ན་བུད་མེད་ཀྱི་དང་བྱིས་པ་ལ་སྲུང་སྐྱོབ་བྱས་པ་ཡིན་ན་ཨ་ནི་ཁེ་ཕན་དང་དགེ་མཚན་ག་ཚོད་ཡོད་མེད་མཐོང་ནས་ཨ་ནི་དེའི་རྒྱུ་མཚན་ཡོད་པའི་ཐོག་ནས་ཨ་ནི་ཁོང་ཚོ་སྲུང་སྐྱོབ་བྱེད་དགོས་རེད་དྲན་གྱི་འདུག་གང་ཡིན་ཟེར་ན། མི་རིགས་ལ་ཡ་དེ་ཅིག་ག་ཚད་གནས་མི་གནས་དང་མི་རིགས་དེ་ཡར་རྒྱས་ག་ཚད་འགྲོ་མི་འགྲོ་ལབ་ཡ་དེ་ད་འཚར་ལོངས་བྱེད་བཞིན་པའི་གི་བྱིས་པ་ཐུག་བསྡད་ཡོད་རེད་བ། དེ་མ་གཏོགས་ད་མི་རབས་རྒན་པ་དེ་ཚོ་འཇོན་ཡོད་ན་འདྲ་འཇོན་མེད་ན་འདྲ་ད་གང་ལྟར་རིམ་པས་རིམ་པས་རྫོགས་འགྲོ་བ་རེད། དེ་འདྲ་སོང་ཙང་འཚར་ལོངས་བྱེད་བཞིན་པའི་གི་བྱིས་པ་དེ་ཚོ་དེ་འདྲའི་ཅིག་དམིགས་བསལ་ཐུན་མོང་མ་ཡིན་པ་ལབ་ན་མི་འདུག་ཅེས་སློབ་སྦྱོང་དང་ལུས་སེམས་ཀྱི་འཕྲོད་བསྟེན་ཅིག་ཡག་པོ་ཡོང་བ་ལ། འགག་རྩ་འདྲ་བོ་དེ་ཁོ་འཚར་ལོངས་བྱེད་པའི་བརྒྱུད་རིམ་ནང་གི་ཁོར་ཡུག་ཅིག་ཐུག་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཁོར་ཡུག་ནང་སྤྱིར་བཏང་ཁོར་ཡུག་ལ་ཅིག་མང་པོ་ཞིག་ཡོད་བསྡད་པ་རེད་དེ། དང་པོ་ནང་གི་དང་པོ་དེ་ད་བྱིས་པ་གང་ཡང་རུང་བ་ཞིག་འཚར་ལོངས་བྱེད་པ་ལ་དང་པོ་ནང་གི་དང་པོ་དེ་ཁྱིམ་ཚང་ཐུག་བསྡད་ཡོད་རེད། ད་ཁྱིམ་ཚང་ནང་ཕ་མ་གཉིས་དང་ཨ་ནི་སྤུན་མཆེད་དང་ད་ཅིག་སྤོ་ལགས་རྨོ་ལགས་ལབ་ན་མི་འདུག་ཨ་ཡེ་ཨ་མྱེས་ལབ་ན་དེ་འདྲ་ཡོད་རེད་དེ། བརྒྱ་ཆ་80་དེ་ད་ཨ་མ་ལ་བརྟེན་ནས་ཡོང་དགོས་འདུག་ཨ་མ་དེ་ནི་ཅིག་དང་པོ་ཅིག་ལུས་གྲུབ་དུས་ནས་བཟུང་སྟེ་གང་ལྟར་ཨ་མ་དེ་ལ་བས་ག་ལབ་དགོས་རེད། ཟས་སྐོམ་ཟེར་ན་མི་འདུག་སྐྱིད་སྡུག་གི་ཡོངས་སུ་རྫོགས་པ་དེ་བཅོལ་ས་དེ་ཨ་མ་དེ་ལ་བཅོལ་ནས་གང་ལྟར་སྐྱབས་གནས་དམ་པ་ལབ་ན་མི་འདུག་ཨ་མ་དེ་ལ་བརྟེན་ནས་བྱིས་པ་དེ་འཚོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་བྱིས་པ་དེ་ཨ་མའི་མངལ་བསྡད་དུས་ནས་ཅིག་ལུས་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། ཚན་རིག་པ་གིས་བརྩི་གི་ཡོད་རེད། ནང་པའི་ངོས་ཤིག་ཡིན་ན་བརྩི་གི་ཡོད་རེད་ལ། ང་ཚོ་སྤྱིར་བཏང་ལྟར་ན་ང་ཚོ་མཐོང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ཨ་མ་དེ་དཔེ་མི་སྲིད་པའི་གི་ཅིག་ལུས་སེམས་ལ་འཕྲོད་བསྟེན་མེད་པ་ཡིན་ན་བྱིས་པ་དེ་ཡང་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་མ་ལ་ཅིག་ལུས་སེམས་འཕྲོད་བསྟེན་ཡག་པོ་དང་ཤེས་བྱ་སློབ་སྦྱོང་ཡོད་རྒྱུ། ལྟ་རྒྱ་མཐོང་རྒྱ་ཡོད་པ་དེ་འདྲ་ཞིག་ཆགས་པ་ཡིན་ན་དེའི་གསོ་སྐྱོང་བྱས་བཞག་པའི་གི་བྱིས་པ་དེ་ཡང་ག་ལ་གང་འཚམ་ཞིག་དེ་ལ་དཔག་པའི་ཡོང་གི་ཡོད་རེད། དེའི་བྱས་ཙང་ཁོ་རང་ཚོ་གི་ཨ་མ་དང་བྱིས་པ་བུད་མེད་ལ་ནི་དམིགས་བསལ་གྱི་མཐོང་ཆེན་དང་བརྩི་འཇོག་དང་བརྩི་སྲུང་དང་སྲུང་སྐྱོབ་བྱེད་དགོས་པའི་རྒྱུ་མཚན་དེ་དེ་ཐུག་བསྡད་འདུག་དེ་འདྲ་ཡིན་དུས་ད་ང་ཚོ་གི་བུད་མེད་ནུས་སྟོབས་ལབ་དུས་ཕལ་ཆེར་མ་སོང་ཙང་མི་མང་པོ་ཞིག་གི་ལྟ་ཚུལ་དེ་ག་རེ་ཟེར་ན། ད་བུད་མེད་ཚོ་ཡིན་ན་རེད། ཅིག་སྐྱེས་པ་ཚོ་ཡིན་ན་རེད། ག་དུས་ཡིན་ན་རེད། དབང་ཆ་ཆེ་ཆུང་ཞིག་ག་རེ་ལབ་དགོས་རེད། རྩོད་བསྡད་པའི་སྣང་བ་འདྲ་བོ་ཞིག་དང་། ཨ་ནི་ཐོབ་ཤོར་ར་ཞེ་པོ་ཅིག་རྩོད་བསྡད་པའི་གི་སྣང་བ་འདྲ་བོ་ཅིག་བྱས་པ་ཡིན་ན་དེ་འགྲིག་གི་མ་རེད་དྲན་འདུག་ར། བུད་མེད་ཀྱི་ནུས་སྟོབས་ལབ་ཡ་དེ་མི་རིགས་གཅིག་གི་འགག་རྩ་ཐུག་བསྡད་ཡོད་དྲན་འདུག་དེ་བས་ཀྱང་ད་ང་རང་ཚོ་བོད་མི་རིགས་ར་བ་ཆ་བཞག་པ་ཡིན་ན་ད་ལྟའི་གི་གནས་བབ་འདི་ལ་བལྟས་ན། ད་ང་ཚོ་གི་ཅིག་མ་འོངས་པའི་རེ་ལྟོས་བྱ་ས་ལ་མི་འདུག་བོད་མི་རིགས་ཀྱི་ངོ་བོ་དང་མི་རིགས་ག་ཚད་གནས་པ་དེ་ང་རང་ཚོ་ད་ལྟའི་འཚར་ལོངས་བྱེད་བཞིན་པའི་བུ་ཕྲུག་ཁོ་ཚོ་ལ་རག་ལས་དགོས་རེད་བ། དེ་འདྲ་སོང་ཙང་ད་ང་ཚོ་གི་ཁོ་ཚོ་ལ་ག་ལབ་དགོས་རེད། ལུས་སེམས་བདེ་ཐང་དང་ཨ་ནི་སློབ་སྦྱོང་གི་ཡག་པོ་ཡོང་ཡ་ཞིག་གི་ཁོར་ཡུག་བསྐྲུན་ཡ་དང་ཨ་ནི་གསོ་སྐྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་ཁོ་ཚོ་ལ་ཅིག་ད་ག་ས་ཅིག་ག་བ་ཡོད་ན་ཡོད། ཤར་ཕྱོགས་རྒྱལ་ཁབ་ཡོད་ན་ཡོད། ནུབ་ཕྱོགས་རྒྱལ་ཁབ་ཡོད་ན་ཡོད། དེ་འདྲའི་སྣང་མེད་ཤོར་ནས་ཅིག་འཛིན་གྲྭ་བཏང་ཐབས་སུ་ཅིག་ཁོ་རང་ཚོ་འཚོ་བ་འཁྱོལ་སུ་ཅིག་ཨ་ནི་ཁོ་རང་ཚོ་མ་འོངས་པ་ཅིག་ཁ་ལོ་ལས་ཀ་ག་བ་ར་ཅིག་བཏང་པ་ཡིན་ན་དངུལ་མང་བསགས་ཐུབ་ས་རེད། དེ་འདྲའི་ཙམ་གྱི་འཚོ་བ་ཅིག་འཁྱོལ་ཐབས་སུ་ཅིག་གིས་དེ་འདྲ་ཅིག་གི་ལམ་ཁ་ཅིག་སྐྱེལ་ཐུབ་སུ་ཅིག་བཞག་ཨ་ནི་ད་ང་རང་ཚོ་འདྲ་བོ་རྒན་རབས་ལབ་དགོས་ར། ད་ཕ་མ་དང་ད་དེ་འདྲའི་གི་ཅིག་རང་བཙན་དང་དབུ་མ་དང་ཞེ་པོ་ཅིག་ག་ས་ག་ལ་སྐད་བརྒྱབ་ནས་རྒྱུག་རྒྱུག་བསྡད་མ་བསྡད། བསྡད་པ་ཡིན་ན་སྤྱིར་བཏང་ཡག་པོ་རེད། ང་རང་ཚོ་ཅིག་དགོས་ངེས་རེད། ང་རང་ཚོ་གི་ཅིག་རྐང་པ་རྨང་གཞི་བརྟན་པོ་ཞིག་མེད་ན་བུ་ཕྲུག་ཚོ་ཡོང་གི་མ་རེད་བ། ཡིན་ན་ཡང་ད་ཅིག་གལ་ཆེན་ནང་གི་དོན་ཆེན་ལབ་ན་མི་འདུག་དོན་ཚན་དང་པོ་དེ་ང་རང་ཚོ་འཚར་ལོངས་བྱེད་བཞིན་པའི་བུ་ཕྲུག་ང་རང་ཚོ་བུ་ཚ་བོ་ཁོ་ཚོ་ལ་ང་ཚོ་རེ་བ་བཅོལ་ཞིག་ཁོ་ཚོ་གི་ཅིག་འཚར་ལོངས་དང་། སློབ་སྦྱོང་དང་ཁོར་ཡུག་དེ་ང་ཚོ་ཕ་མ་ཡིན་ན་རེད། སྒང་འགོ་ཁྲིད་ཡིན་ན་རེད། ག་རེ་ཡིན་ན་ཡང་དེ་དོ་སྣང་སྤྲད་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་མི་ཤེས། ད་ང་རང་ཚོ་འདི་ནས་ཕར་རེ་ཚུར་ཟིག་སྐད་རྒྱབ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 ་མིའི་ལུང་པ་ནས་ཐེབས་ཆག་ཞིག་བོད་པའི་གི་ག་ལབ་དགོས། ད་མིང་ཐོག་ནས་གནས་ཐབས་སུ་ཞིག་བྱུང་བ་ཡིན་ན་ཡང་ང་ཚོ་མི་རིང་བ་ག་ལེ་ག་ལེ་ད་རྒྱལ་ཁབ་ཁ་ཐོར་དགུ་ཐོར་འདི་ནང་མ་ཡལ་འགྲོ་གི་རེད་བ། དེ་ཡལ་འགྲོ་དུས་ང་ཚོ་གི་ཅིག་འཚར་ལོངས་བྱེད་བཞག་པའི་བུ་ཕྲུག་ཁོང་ཚོ་ཡང་རྒྱལ་ཁབ་དེ་ནང་ཁོ་རང་ཚོ་རྒྱལ་ཁབ་ག་བ་གནས་སྡོད་ན་དེའི་གི་མི་རིགས་དང་མི་རིགས་ཀྱི་ངོ་བོ་དང་ཡི་གེ་དང་དེ་ནས་གོམས་གཤིས་ལུགས་སྲོལ་དེའི་ངོ་ནས་ག་ལེ་འཇགས། དེ་ནས་ང་རང་ཚོ་གོམས་གཤིས་དེ་མ་དེའི་ནང་འཐུམ་སོང་ན་དངོས་གནས་དྲང་གནས་བློ་ཕམ་པོ་ཡིན་པས་མ་ཚད་མི་རིགས་ཀྱི་ངོ་བོ་དང་རྩ་བ་གནས་ཀྱི་དེ་དཀའ་ལས་ཁག་པོ་མཐོང་གི་འདུག་ར། དེ་འདྲ་སོང་ཙང་ང་ཚོ་གི་མི་རིགས་ཤིག་གི་ངོ་བོ་དང་རྒྱལ་ཁབ་ཅིག་གི་ཕུགས་རྩ་བརྟན་དགོས་ན་ཨ་ནི་འཚར་ལོངས་བྱེད་བཞིན་པའི་བུ་ཕྲུག་དེ་ཚོ་ལ་དཔེ་མི་སྲིད་པའི་ངའི་ངོས་ནས་བལྟས་ན་གལ་ཆེན་པོ་མཐོང་གི་འདུག་ཕྱོགས་གཅིག་ནས་བལྟས་ན་ང་རང་ཚོ་ཁ་ཐོར་དགུ་ཐོར་བྱས་ནས་ཅིག་སྐྱོ་བོ་ར་ཞིག་གནས་འདི་རེད་དེ། ཡང་བཟང་ཕྱོགས་ཤིག་ནས་བསམ་བཏང་ན་ད་ཕ་མ་དང་ད་གང་ལྟར་ཁོར་ཡུག་བོད་མི་རིགས་ཀྱི་སྤྱི་ཚོགས་ག་བ་ཡིན་ན་ཡང་ཅིག་མགོ་ལྟ་ཉེན་རེད་ལབ་མི་འདུག་འོ་དེ་ཉིན་ལ་ག་རེ་ན་ཡོངས་རྫོགས་པའི་གི་ཅིག་དོ་སྣང་སྤྲད་ནས་ཤུགས་བརྒྱབ་པ་ཡིན་ན་ནམ་ཞིག་ཨ་ནི་ང་རང་ཚོ་གི་བུ་ཕྲུག་ནང་ནས་ཡང་དམིགས་བསལ་གྱི་ད་མི་ཁྱད་དུ་འཕགས་པ་དེ་འདྲ་ཐོན་མི་སྲིད་པ་མ་རེད་པ། ཚང་མས་གི་རེ་བ་རྒྱག་བྱས་ནས་རྒྱག་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་སོང་ཙང་ད་བུད་མེད་ཀྱི་ནུས་སྟོབས་ལབ་ཡ་དེ་རྒྱུ་མཚན་ལབ་ན་མི་འདུག་འགག་རྩ་དེ་འདྲ་ཞིག་གི་ཐོག་ནས་ང་ཚོ་ངོས་འཛིན་བྱས་པ་ཡིན་ན། ཨ་ནི་དཀའ་ངལ་བྱུང་བ་ལ་རྒྱུ་མཚན་ཡོད་པ་དེ་འདྲ་ཞིག་ཆགས་ཀྱི་རེད་དྲན་གྱི་འདུག་ར། དེ་མ་བྱུང་བ་ཡིན་ན་ད་བུད་མེད་ཀྱི་ནུས་སྟོབས་ལབ་ཡོང་དུས་ཧ་ལམ་མ་སོང་ན་ཕོ་མོ་འདྲ་མཉམ་གྱི་རྩོད་ལེན་གཅིག་པོ་ཞིག་ཐོབ་ཤོར་གྱི་རྩོད་ལེན་གཅིག་པོ་ཞིག་ད་ཅིག་གི་བུད་མེད་ངོས་ནས་ན་རེད། སྐྱེས་པའི་ངོས་ནས་དེ་ལྟ་ཕྱོགས་དེ་འདྲའི་ཅིག་ངོས་ནས་ལྷག་སོང་བ་ཡིན་ན། དེ་ནས་དགེ་མཚན་སུ་ཞེ་དྲག་མེད་མཐོང་གི་འདུག་ར། དེ་ཞིག་རེད། དེ་ནས་ད་སྤྱིར་བཏང་ད་ག་ལབ་དགོས་རེད། ཨ་མ་ཚོ་རང་ངོས་ནས་བུད་མེད་རང་ངོས་ནས་ཡིན་པ་ན་འགན་དེ་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་མ་གཅིག་ངོས་ནས་བཤད་ན་ཕྲུ་གུ་དེ་མངལ་ཡོད་དུས་ནས་གཅིག་གི་ལུས་གྲུབ་དུས་ནས་རང་ལ་སྐྱབས་བཅོལ་བསྡད་ཡོད་རེད། གཅིག་མི་ཚེ་ག་ལབ་དགོས། ད་རང་མགོ་མ་ཐོན་བར་དུ་ཨ་མ་དེ་ལ་སྐྱབས་བཅོལ་བསྡད་དགོས་རེད། བུ་ཕྲུག་དེ་གི། དེ་འདྲ་སོང་ཙང་ཨ་མ་དེ་རང་ཉིད་ལ་ལུས་དང་སེམས་འཕྲོད་བསྟེན་ཡག་པོ་ཡོད་པ་དང་། དེ་ནས་ཁྱིམ་ཚང་གི་སློབ་གསོ་གང་མང་སྦྱང་ཡ་དེ་གལ་ཆེན་པོ་མཐོང་གི་འདུག་རབ་བྱུང་ན་ང་ཚོ་གི་སྤྱི་ཚོགས་ལ་ཅིག་མགོ་ལྟ་ཉེན་དེ་ཚོ་གོ་སྒྲིག་བྱས་ནས་ཁྱིམ་ཚང་སློབ་གསོ་ཞིག་སྤྲད་ཐུབ་པ་ཡིན་ན། དེ་ཧ་ལས་པའི་ཡག་པོ་ཡོད་བསམ་གི་འདུག་ང་རང་ཚོ་ཁྱིམ་ཚང་སློབ་གསོ་མེད་པའི་རྐྱེན་གྱིས་དཀའ་ངལ་མང་པོ་ཞིག་དང་། ཨ་ནི་སྤྱིར་བཏང་ཨ་མ་ལབ་ཡ་དེ་ལུས་དང་སྲོག་དང་ལོངས་སྤྱོད་ཡོངས་སུ་རྫོགས་པ་ད་བུ་ཕྲུག་ཞིག་དེའི་ཆེད་དུ་བཏང་དགོས་རེད་དེ། ཡིན་ན་ཡང་ཁོ་ཅིག་ཤེས་བྱ་སློབ་གསོ་འདྲ་བོ་ཟེར་གོ་ར། ཁྱིམ་ཚང་སློབ་གསོ་མེད་པའི་རྐྱེན་གྱིས་གསོ་ལུགས་གསོ་སྟངས་འདྲ་བོ་དེ་མ་ཤེས་ནས་ཐབས་མ་མཁས་ནས། ཨ་ནི་ཅིག་ད་གྲ་མ་འགྲིག་པ་མང་པོ་ཞིག་ཡོང་བསྡད་ཡོད་རེད་པ། དེ་འདྲ་སོང་ཙང་དེ་འདྲ་ཞིག་བྱུང་ན་ཧ་ལས་པའི་ཡག་པོ་ཡོང་ས་རེད་དྲན་གྱི་འདུག་ང་རང་འདྲ་བོ་ཡིན་ན། ཨ་མ་ཅིག་ངོས་ནས་བཤད་ན་ཁྱིམ་ཚང་སློབ་གསོ་མེད་པའི་རྐྱེན་གྱིས་བུ་ཕྲུག་ལ་ཨ་ནི་སོ་སོ་གསོ་སྐྱོང་བྱེད་ཐོག་ནས་འཐུས་ཤོར་ག་ཚད་ཕྱིན་ཡོད་མེད་དེ་སོ་སོ་ལྟ་གི་ལྟ་གི་བྱས་ན་ཨ་ནི་ཧ་གོ་ཡོང་གི་འདུག་དེ་འདྲ་སོང་ཙང་ད་ང་དང་ང་འདྲ་བོ་ཁྱིམ་ཚང་སློབ་གསོ་མེད་པའི་གི་ཨ་མ་མང་པོ་ཡོད་རེད། དེང་སང་ལ་ཅིག་གང་ཡོང་ཅི་ཡོང་ཐོག་ནས་ཁྱིམ་ཚང་གི་སློབ་གསོ་དེ་སྤྲད་དཔེ་གལ་ཆེན་པོ་མཐོང་གི་འདུག་དེ་མི་རིགས་ཀྱི་རྩ་བ་ཡང་མཐོང་གི་འདུག་ངའི་ངོས་ནས་བཤད་པ་ཡིན་ན། དེ་ཞིག་ཡིན། དེ་ནས་ད་ཨ་མ་རང་ངོས་ནས་གང་ཡོང་ཅི་ཡོང་བྱས་ནས་ཅིག་ཐབས་གང་དྲག་ཐོག་ནས་བུ་ཕྲུག་གསོ་སྐྱོང་བྱས་དེ་ལ་ག་རེ་ར་བྱས་ན་ཡག་ས་རེད། ཁྱིམ་ཚང་སློབ་གསོ་ཤེས་བྱ་སློབ་དེབ་དེ་ནས་ན་དེ་འདྲ་ལྟ་ཡས། ཨ་ནི་མི་ཉམས་མྱོང་ཅན་ལ་སྐད་ཆ་དྲིས། དེ་འདྲའི་བྱས་པ་ཡིན་ན་ཡག་པོ་ཡོད་བསམ་གྱི་འདུག་ཨ་མ་རང་ཉིད་ཀྱི་ལུས་སེམས་འཕྲོད་བསྟེན་ཡོང་བའི་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་དེ་མིན་ན་ད་སྔས་མ་རྒན་བེ་རི་འཇིགས་མེད་དབང་རྒྱལ་ཡིན་ས་ཡོད། ཁོང་གི་རྩོམ་གྱི་ནང་ལ་ཨ་མ་བོད་ཀྱི་བུད་མེད་དེ་ཚོ་བྱིས་པ་སྐྱེས་ཚར་བ་ནས་བཟུང་སྟེ་ཨ་ནི་ག་རེ་ཟེར། རྩྭ་རས་ནང་བཞིན་དང་སྦོག་རས་ནང་བཞིན་ཆགས་ཡོད་རེད་ཟེར་རྩོམ་ཅིག་བྲིས་ཡོད་རེད་བ། དེ་དོན་དངོས་ད་ག་རང་རེད། ཨ་མ་ཚང་མ་དེ་འདྲ་ཆགས་ཀྱི་ཡོད་རེད་ད། བོད་ཀྱི་བུད་མེད་གཙོས་པའི་ད་རྒྱལ་ཁབ་ཡང་གཞན་དག་དེ་འདྲའི་ཅིག་ཤར་ཕྱོགས་ལ་དགོས་ར་རྒྱལ་ཁབ་མང་པོ་ཞིག་གི་ནང་ནས་བུད་མེད་མང་ཆེ་ཞིག་དེ་འདྲའི་ང་ཚོ་མཐོང་གི་འདུག་བ། བྱིས་པ་སྐྱེས་ཚར་བ་ནས་བཟུང་སྟེ་ད་ལུས་ལང་ཚོ་ལ་ནི་མི་འདུག་སེམས་ཀྱི་སྤྲོ་སྣང་ཟེར་ན་མི་དེ་འདྲའི་གི་ད་སེམས་ཁམས་ཀྱི་དང་ལུས་ཀྱི་བདེ་ཐང་ཡོངས་རྫོགས་པ་ཉམས་འགྲོ་གི་རེད། དེ་འདྲ་སོང་ཙང་ད་ཅིག་རྒན་བེ་རི་འཇིགས་མེད་དབང་རྒྱལ་ལྟ་བུའི་གི་ད་ཅིག་མིའི་སྤྱི་ཚོགས་ནང་ཤུགས་རྐྱེན་ཡོད་པ་དང་། མིའི་དོ་སྣང་སྤྲད་ས་ཏོག་ཙམ་ཅིག་གོ་རྟོགས་ཡོད་མཁན་གྱི་གང་ཟག་ཅིག་ངོས་ནས་བཤད་ན། བུད་མེད་ངོས་ནས་ད་ཆད་ལྷག་ཤོར་བསྡད་པ་དང་། ཆད་བསྡད་པ་དང་སྐྱོན་ཡོད་པ་མ་འདང་ས་དེ་གཅིག་པོ་མ་སྐྱོན་བརྗོད་བྲིས་མ་བསྡད་པ་བྱས། བཀའ་སློབ་གནང་གི་ཡོད་ན་འདྲ། སྙན་རྩོམ་བྲིས་ཀྱི་ཡོད་ན་འདྲ། ད་ཆད་བསྡད་པ་བྲིས་དགོས་རེད་དེ། ཆད་བསྡད་པའི་རྒྱུ་མཚན་དེ་བསམ་བློ་བཏང་བྱས། ཨ་ནི་ག་འདྲ་བྱས་ནས་ཆད་པ་རེད། དེ་ཡར་གསོ་ཡ་ལ་ཐབས་ཤེས་ག་རེ་ཡོད་མེད་ཐོག་ནས་སྐད་ཆ་བཤད་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་མི་ཚང་མ་བུད་མེད་ལ་ཡ་ད་བྱིས་པ་སྐྱེས་ཚར་བའི་རྗེས་ལ་ཅིག་ག་རེ་ཟེར། ཞྭ་དམ་ནང་བཞིན་དང་རྩྭ་རས་ནང་བཞིན་སྦོག་རས་ནང་བཞིན་ཆགས་དགོས་པའི་རྒྱུ་མཚན་དེ། ད་ང་ཚོ་ཚང་མ་ཨ་མ་ཡོད་རེད། མི་ཚང་མ་ཨ་མ་ཡོད་རེད། ཨ་མ་ད་ལྟ་གསོན་པོ་ཡོད་ན་འདྲ་མེད་ན་འདྲ། གང་ལྟར་ཨ་མ་ཞིག་བརྒྱུད་ནས་ཡོང་རྒྱུ་སོང་ཙང་། ང་སོ་སོ་ཨ་མ་ལ་དཔེ་ཞིག་ལེན་པ་ཡིན་ན། ཨ་ནི་དེ་ཆགས་དགོས་པའི་རྒྱུ་མཚན་ཧ་གོ་དྲན་གྱི་འདུག་ར། སོ་སོ་ཨ་མ་དེ་བསམ་བློ་བཏང་དང་། ཨ་ནི་ཁོར་ཡུག་རང་སོ་སོ་སྐྱེས་ཚར་བའི་རྗེས་ལ་ཨ་མ་དེ་ལུས་སེམས་འགྱུར་བ་ག་འདྲ་འགྲོ་སོང་། སྐབས་དེ་དུས་ཨ་མ་དེ་གི་འཚོ་བ་ག་འདྲ་སྐྱེལ་གྱི་འདུག་ཁོར་ཡུག་ག་འདྲ་ཅིག་ནང་ལ་ཨ་མས་ཨ་ནི་ལས་བྱ་བ་ག་འདྲ་ཞིག་འདུག་ལུས་སེམས་ལ་བདེ་ཐང་ག་འདྲ་ཞིག་འདུག་ཨ་ནི་དེ་ལྟ་བས་ན་ཨ་ནི་ཧ་མ་གོ་ས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཁ་ཤས་ཀྱིས་ད་རྒྱབ་སྐྱོར་ར་ཞིག་བུད་མེད་ལ། བོད་ཀྱི་བུད་མེད་དེ་ཚོ་མེད་རབས་དང་སྐྱོ་རབས། ད་རེ་ཟུང་དེ་འདྲ་བཤད་ཀྱི་འདུག་སྐྱེས་པ་ཚང་མ་ལ་མ་རེད་བཤད་ཀྱི་འདུག་དེ་ཡིན་ན་ཡང་ད་དེ་བསམ་བློ་ཞེ་དྲག་བཏང་མེད་ས་རེད། དེ་འདྲ་སོང་ཙང་ཚང་མས་ཀྱི་ད་བུད་མེད་ནུས་སྟོབས་ལ་ཡ་དེ་གོ་བ་ཡག་པོ་ཞིག་དང་རྒྱུ་མཚན་ཡག་པོ་ཞིག་ཤེས་པའི་ཐོག་ནས་བྱིས་པ་དང་བུད་མེད་ལ་སྲུང་སྐྱོབ་བྱས། མི་རིགས་ཀྱི་རྩ་དོན་ཞིག་ཐུག་བསྡད་ཡོད་པ་ངས་ནི་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་ནས་ད་སྤྱིར་བཏང་ད་ང་རང་ཚོ་རྒྱལ་ཁབ་ཕྱི་ནང་ག་བ་བསྡད་དོན་ལ་ཕ་མ་ཚང་མས་ཀྱི་མ་འོངས་པའི་གི་སོན་རྩ་ཁོང་ཚོ་མི་རིགས་ཀྱི་ཆེད་དུ། ད་ང་རང་བོད་མི་རིགས་ཀྱི་ཆེད་དུ་ལུང་པ་ག་བ་ཡིན་ན་དེ་གི་རིག་གནས་བསླབ་པ་ཙམ་མ་ཡིན་པ། ང་རང་ཚོ་གི་མི་རིགས་ཀྱི་ལ་རྒྱ་དང་ཤ་ཞེན་དེ་སོགས་བསླབ་ཡ་གལ་ཆེན་པོ་མཐོང་གི་འདུག་དེ་ང་ཚོ་ངོ་སྤྲོད་བྱས་ལ་ན་མི་འདུག་རྒྱུན་སྤྲོད་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མས་གི་ཨ་ནི་ཤུགས་རྒྱག་རོགས་བྱེད། ཐུགས་རྗེ་ཆེ།